དགེ་རྒན་ཁ་ལ་ཉན་པོ་བྱས། སློབ་སྦྱོང་ཡག་པོ་བྱེད་བྱས། བཀྲ་ཤིས་དོན་གྲུབ་ཁ་ཏ་ས་ལ་དོན་གྲུབ་པ་ཤོག New Delhi. ཁྱད་མཚར་བོ་མི་ཚེ། ག་དུས་ག་བྱུང་ཡོང་མ་ཤེས། ཐེངས་དང་པོ་ཁྱོད་མེད་པའི་སྟོང་པ་འདི་ཚོར་དུས་སྐབས་ལས་དྲན། རླུང་གྲང་མོ་རི་རྩེ་ནས་གཙང་པོའི་ཁེར་ཉམས་མཐོང་ནས། ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཐོན་འགྲོ་ཡ་ཡིན་གཞིས་ཆགས་ནས། ད་དེ་ཅ་ལག་ཚང་མ་པེག་ཚར་རེད། བེག་གཅིག་དང་སུཊ་ཀེས་གཅིག་ཡ། མོ་ཊ་སླེབས་སོང་། ཚང་མ་ལོ་ཏིང་ཏིང་བྱེད་གོ། གཞིས་ཆགས་ནས་ཕྱིན་ནས་ཌེ་ལི་བར། ཅི་ལོ་མཐོན་པོ་ཅི་ཡང་ཐོད་པ་ན་ཐོད་པ་ན། ད་ཤོག་ཁ་ད་ཡོ་མོ་མོ་ཤོག་ཨ་ནི་མོ་མོ། ཅི་ཅི་ལོ་གང་ཟེ། ཇུ་ཏ་དེ་ག་འདྲ་རེད། ཇུ་ཏ་དེ་ང་ཁྱི་ལས་གྱུར་ཁ་སང་དེ་མ་ཕ་ནི་ཁྱི་ལས། གཉིས་སུ་ཁུར་ནི་ག་ཆེ། གཅིག་མ་ཞིག་ཁྱི་མེད། དེ་ཧུ་གི་གཅིག་ལ་སྟེར་གོ། ཧུ། མོ་གཅིག་པོ་གི་མོ་ལ་འཇོན་པོ་བ་དང་སོ་སོ་སློབ་སྦྱོང་བྱེད་དགོས་རེད། ལོ། ངོ་མ་རེད། དབྱར་ཁ་ནི་ཨ་མ་ཐུག་གི་རེད་ངོ་མ། དབྱར་ཁ་ཐུག་རེད་མ་ཤི་མོ་མོ་ལོ། ཨོ་ཐུག་གི་རེད། མོ་མོ་ལྕགས་པོ་ཅིག་ཨ་མ་ཁ་ཐག་རིང་ང་ལ། ང་ག་འགྲོ། བཀྲ་ཤིས་དོན་གྲུབ་ཁ་ཏ་ས་ལ་དོན་གྲུབ་པ་ཤོག་ལོ། ཨ་ནི་ཡང་སླེབས་ན་ཁྱོད་རེ་ཡིན། ཁ་ཏ་འདི་ཁྱོད་རེ་སུ་ཐུག་རྒྱབ་ཀྱི་ཁ་ཏ་འདི་ཁྱོད་མ་ཁུ་རེད། ཨོ་མ་ཁྱི་ལས་གྱུར་སུར་ཁྱོད། ཨོ་རྗེས་མ་ཁ་ཏ་འདི་ག་རེ་འདི་ལ་འགེལ་ན་གོ། ད་འདི་ལ་འགེལ་ཡ་བྱུང་མ་སོང་འགེལ་དགོས་རེད། འགེལ་མ་རེད། འདི་གར་སོང་དྲི་གོ། ཨ་ལེ། མོ་བའི། ཡུལ་སླེབས་ན་ཡུལ་སླེབས་ན་ག་ཨ་ཅེ་ཚེ་རིང་དང་ཉི་མ་གཅིག་སྡོད་ཀྱི་རེད། དགེ་རྒན་ཁ་ལ་ཉན་པོ་བྱས། སློབ་སྦྱོང་ཡག་པོ་བྱེད་བྱས། ཨོ། སུ་ལ་གྲུང་པོ་བྱེད་དོས་དྲང་དེ་མི་ནའོ། ཨོ། ལོ། ད་རང་སང་ཁྱེད་རང་མི་རྙིང་པ་རེད་བ། དགེ་རྒན་ལ་མཐུན་ལམ་ཡག་པོ་བྱེད། གདོང་པ་ནང་པ་ནང་དང་། ལེ། ཅིག་ཤམ་བུ་དང་འདྲ་ད་བས། ད་ཚ་ཡོང་ཤམ་བུ་དང་ཚང་མ་ད་ཚ། སོ་མེ། སོ་མེ་འདའ་ཡིན་སོ་ཁྲུས་དང་ཚང་མ་ཕ་ནི་ཉོས། ད་མོ་རྒྱུ་ཡིན། ཤམ་བུ་ད་བས། ཤམ་བུ་ད་ཡིན། ད་མོ་འགྲོ་གོ་ལོ། དེ་ཅིག་གོ་བ་ད་ཟེར་ད། མོ་གློག་བིལ་རྒྱག་འགྲོ་ར་མོ། གློག་བིལ་སྐྱེལ་ཤོག་ཡི་ལ་མོ་བའི། བའི་བའི། བའི་བའི། བཀྲ་ཤིས་དོན་གྲུབ། བཀྲ་ཤིས་ཁ་གཏད་ས་དོན་གྲུབ་པ་ཤོག་བའི། མི་ལ་མཐུན་པོ་བྱེད་ཁ་ཉན་པོ་བྱེད་ལོ། ཨོ། ཡག་པོ་བྱེད། ཁྱེད་ཡག་ག་ལེ་ལ་དེ་བས་ལ་ཁྱེད་རྒྱབ་མི་ཆོག་གོ་སུ་འདུག་ཀྱང་། ཨོ། སུར་ཀེད་ལ་ཁེབས་རྒྱབ་ནི་ཤོག་རེད་ད། ཁེབས་རྒྱབ་ནི་ཤོག་ད་ཞག་མོ་འདི་དྲག་པོ་རེད་ཨ་ཙི། ཚོ་རེད། འདི་ཨ་ཙི། བའི་མོ་མོ། ད་ག་རི་ལས་སོ་དེ། ང་དང་ང་ཡམ་དུ་འགྲོ་ངེས་ཨ་ཅག་དཔའ་མོ་མཉམ་འགྲོ་ཡ་རེད། ལྡི་ལི་བར་དུ། དེ་ལ་དས། ཨ་ཅག་འདི་གྱུར་ཤག་བའི་ཚང་བའི། གཞིས་ཆགས་སྐྱིད་པོ་བྱུང་སོང་ཡང་། སྐྱིད་པོ་བྱུང་སོང་། ད་གུང་སེང་ག་འདྲ་རྫོགས་ཡིན་པ་ཧ་གོ་མ་སོང་། དྲ་ཡ་རྫོགས་སོང་། ཨ་ལེ་པ་ཡོ་པ་ཡོ། दूसरा का दे दे दे, पे मत दे। पे बाय लाइन में, पे बाय लाइन, पे बाय लाइन में। འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། འགྲོ། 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 གི་ཤི་བའི་གནས་ལ་འགྲོ། མིག་ཆུ་བཏང་པའི་བཏང་སྟངས་འདི། ཁ་ནས་བཤད་པའི་བཤད་སྟངས་འདི། ངའི་སེམས་ཀྱི་ནང་། ང་ཚོ་ནག་པུར་རེལ་ཝེ་སི་ཊེ་ཤན་ལ་སླེབས་ཚར་སོང་། ཨ་ནི་ཀུ་ལི་ལ་ཡིན་པ་ཅ་ལག་ཏིས་མང་པོ་རོ་ཞིག་ད། ང་ཚོ་ཊེན་དེ་ཡ་ཆུ་ཚོད་2་དང་ཕྱེད་ཀ་ལ་རོ། ནི་ཆུ་ཚོད་ཡ་འདི་རེད། 12། ཝའོ་སམ་མོ་ས་སམ་མོ་ས། ད་ཡ་ཧལ་དི་རམ་སི་ལ་སླེབས་ཡོད། སམ་མོ་ས་ཟ་ལེན་པ་དེ་ལ་སམ་མོ་ས་བཙོང་གི་འདུག་ཨ་ནི་དགོང་ཁ་ལག་ད་ཁྱི་ཡོད་ད་འོ་དེ་དགོང་དག་ཟ་དགོས་བསམ་སོང་། སམ་མོ་ས་ཟ་ཡིན། དེ་སམ་མོ་ས། ཧལ་དི་རམ་སི་ལ་སླེབས། ཁ་རེ་བྷ་ལར་རུ། ད་ང་ད་ལྟ་རང་ཧལ་དི་རམ་སི་ནས་སམ་མོ་ས་ཉོས་ནི་ཡིན། ཨ་ནི་སམ་མོ་ས་ད་དཔེ་ཞིམ་པོ་འདུག་ར། ཡིན་ནའི་ང་ད་ཅི་ལམ་ཁར་བཙོང་རྒྱུ་དེ་ཡོད་ན་བསམ་ས་འོ་དེ་ཉོ་ག་དྲན་པ་འོ་དེ་རག་མ་སོང་། ཊེན་འགྲོ་ཚར་ད་ཁོང་ཚོས་ལོག་འགྲོ་ད་ཡ། གཞན་པ་ཡང་ཧ་རི་མིར་ཆི་མཉམ་དུ་སམ་མོ་ས་ཟ་ན་ད་ཡོད་ཞིམ་པོ་ཡོད་རེད། ད་ཅཊ་ནི་མངར་མོ་དེ་མཉམ་དུ་ད་ཟ་ཡ་རེད་ཤག་ཨེ་འགྲོ་རེད། སམ་མོ་ས་ཡང་དཔེ་ཞིམ་པོ་འདུག་ད་ལྟ་རང་ཊེན་ནང་འཛུལ་ཡིན། ང་ཚོ་བསྡད་ས་དེ་རྒྱ་གར་ཁ་ལག་ཟ་དེ་ཞིག་རང་ཏིས་ཟ་བྱུང་བ། ང་ཚོ་ད་ཏིས་བསྡད་དེ་ཡོད། ནི་ཊེན་ཨེ་འགྲོ་ཞིག་འདུག་ཏིས་ཀ་ཊེན་ཨེ་འགྲོ་ཞིག་འདུག་ཊེན་ཊུ་ཊ་ཡར། ད་ང་ཚོ་ཁ་ལག་ཟ་ཡིན། ཨ་ནི་ང་ཚོ་ཉིན་གུང་དང་དགོང་དག་དེ་ཁ་ལག་མཉམ་དུ་རེད། ང་ཚོ་ནང་ནས་ཁྱེར་ནས་སླེབས་ཡ། པུ་རི། ཨ་ལུ་ཏར་ཀ། ཨ་ནི་ཤ། ཝའོ་ཝའོ་ཝའོ། ཤ་ལ་ཉེ་ནང་གོ། ལྡི་ལི་སླེབས་སོང་ད། ཞོགས་པ་ཆུ་ཚོད་འདི་རེད། 5་དང་6་པ་ཟིན་འགྲོ་འདུག་6་པ། སོ་སོའི་མི་ཚེ་འདི་ལ་ཞི་བདེ་དགོས་འདུག་ནོར་བ་ནོར་བ་དེ་ཚོ་བཅོས་ཅི་བྱེད་དང་ལག་པ་དེ་ཚོ་ཉེ་བ་བཟོས་དང་གཞན་དང་མཉམ་དུ་མཐུན་པོ་བྱེད་དང་མི་ཚེ་འདི་བཟང་ཞིང་འགྲོ་དང་འགྲོ་འགྲོ་བྱེད་ན་འགྲོ། རང་རང་སོ་སོ་སོའི་ཤི་བའི་གནས་ལ་འགྲོ། འགྲོ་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 བྱེད་ན་འགྲོ། རང་རང་སོ་སོའི་གི་ཤི་བའི་གནས་ལ་འགྲོ། འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། ཚང་མ་ལོ་ད་ང་ལྡི་ལི་ལ་བདེ་བོ་ཐང་པོ་ཅིག་འབྱོར་སོང་། ཨ་ནི་ཞོགས་པ་སླེབས་པ་དང་ཨ་ཅག་འགྲམ་འགྲོ་ཡིན་པ། ད་ལྟ་ཨ་ཅག་ད་ལས་ཀ་ལ་འགྲོ་སོང་། ཌིའུ་ཊི་ལ་འགྲོ་ས། ཨ་ནི་ང་རང་ལས་ཀ་བྱེད་ཁ་ཤས་ཤིག་ཡོད་ར། ཨེམ་ཊི་དང་པན་ཇབ་བྷ་སི་ཊི་ལ། འོ་དེ་ལས་ཀ་དེ་བྱེད། ཨ་ནི་ག་རེ་ག་རེ་བྱེད་འདུག་སྟོན་དགོས། ཨ་ནི་ང་ཉོ་བ་ཅིག་ལ་ཡ་ནག་པུར་ནས་ང་སྔོན་ཆད་ན་ག་རེ་རོགས་པ་ཁ་ཤས་འདི་མངགས་ས། སྒོག་པ་སེ་མངགས་ས་ཡ། འོ་དེ་སྒོག་པ་སེ་དེ་ཉོ་རག་མ་སོང་། ག་རེ་ལབ་ན་ཡ་ནག་པུར་ལ་དེ་ག་རེ་པྲོ་ཊེསི་ཊི་འགྲོ་དེ་ཁ་ཆེ་དེ་ཚོ་ཡ་ཡ། ཨ་ནི་འོ་དེ་ཚོང་ཁང་ཚང་མ་སྒོ་བརྒྱབ་ཤག་ཤེ། ད་འོ་དེ་སྒོག་པ་སེ་རག་མ་སོང་ནི། དེ་བ་ལ་སྡོད་ལྟ་ཡིན། དེ་བ་ད་མེད་ཀྱི་རེད་ཡ། ནི་ད་ལྡི་ལི་ལ་ག་རེ་བྱེད་འདུག་ད་བྱས་འགྲོ་མི་འདུག་ཡ། ད་ཅི་ནི་སླེབས་པ་ད་ཁོ་ར་རུམ་ནང་ལ་ཉལ། ཞོགས་པ་ཨ་ཅག་གིས་ཁ་ལག་སྤྲད་ས། ཨ་ནི་ཁ་ལག་ཟ། ཨ་ནི་ཨ་ཅག་ལས་ཀ་འགྲོ་སོང་། ད་ང་ད་ལྟ་ཆུ་ཚོད་འདིར་4་དང་ཕྱེད་ཀ་འགྲོ་ཟིན་འགྲོ། ཨ་ནི་དེ་སིའུ་རུ་ཡོད་རྒྱུར་ཕྱི་ལོགས་ལ་ང་འགྲོ་ཡ་ཡིན། དང་པོ་ཕྱུ་པ་ཞིག་ལེན། ཨ་ནི་པན་ཇབ་ཨེམ་ཊི་ལ་ཅིག་ཡོད་ར། ལས་ཀ་ཞིག་ཡོད། ཨ་ནི་འོ་དེ་བྱེད། ཨ་ནི་སྟོན་གྱི་སྟོན་གྱི་བྱེད་དགོས་ཚང་མ་ལོ། ད་འགྲོ་དེ་ཡོད་ཨ་ཅག་ད་འདི་ལ་ཧར་ཤི་ཊེ་ལར་འགྲམ་ཕྱུ་པ་ལེན་ག་སླེབས་ཡིན། ཁ་སང་བཙལ་མེད་བཞག་ཡོད་རེད་ཡ། འོ་དེ། ལ་ཕིང་ཟ་སླེབས་ཡིན་ད། ལྡི་ལི་ཡི་སྐད་གྲགས་ཚ་བོ་དེ་ལ་ཕིང་། ལེན་ཚང་མ་ལེན་ཚར་ཡིན། ཨ་ནི་ཀེ་ཧྥེ་གཅིག་ལ་འགྲོ་བསམ་སོང་ར་ཡ། ཨ་ནི་ཏག་ཏག་ང་ཨ་ཅག་དཔའ་མོ་ནང་ཤོག་ལ་ཟ། ཨ་ཅག་དཔའ་མོ་ནང་ཁ་ལག་ཟ་འགྲོ་ཡ་ཡིན། ལ་ཕིང་ཡོད་ལ་ཟ། ལ་ཕིང་ཡོད་པ། ལ་ཕིང་སེའུ་དང་སྐམ་པོ། སེའུ་སྐམ་པོ་རློན་པ་གཉིས་ཀ་ཡིན་པ། དེ་རིང་ཞོགས་པ་རང་ཡ་འདི་ལམ་ཁ་འདི་སླེབས་ཚར་ད་ར། ཡང་དྲན་པ་བརྗེད་ཤག་ལམ་ཁ་ཡ། ལམ་ཁ་འཁྲུག་དེ་དུས་ཡ་མུ་ན་རྒྱབ་ལོགས་འདི་ད་སླེབས་མྱོང་མེད་ཡ། དུ་མ་ཀེ་ཧྥེ་དང་ཟ་ཁང་མང་ད། ད་ཨ་ཅག་ནང་འགྲོ་དུས། སུ་ལོ། ང་དཔལ་ལྡན་ཡིན་པས་བྱོན། ང་ཚོ་ཉུང་ཁ་ལག་ཟ་ཡ་ཡིན་དེ། འབྲས་ཤ་བཀྲ་ཀྲིང་མོ། ལ་ཕིང་སེའུ། ལ་ཕིང་ཀའོ། ཝིད་ག་རེ། ང་དཔལ་ལྡན་ཡིན་ལབ་མཁན་དེ་ཞིག་ལོག་ལྟ་དེ། ཞི་ལ་ཉུང་ནང་གོ། ཉུང་ཁ་ལག་རེད་ང་ད་ཅག་ཅི། ད་ ད་ལ་ཕིང་བྲོ་བ་ལྟ་བ་ར་ཁ་སང་ཨ་ཚེ་རིང་གི་ཕ་ཡུལ་ལ་ལ་ཕིང་འདུག་ངས། There's not much to do when all I can is thinking about you. Not doing well, don't know where you are, 'cause you're not here. It's been way too long. If I could lay down beside you, I would. ལྡི་ལི་ཡ། གནམ་གཤིས་ཡ་ཚ་ཚ་འོད་འགྲོ་མི་འདུག་བསིལ་འདུག་ད་ལྟ། ད་ལ་ཕིང་བསིལ་བཞག་ན། ངས་ཡ་སའི་ནང་མ་བླུགས་ནས་ཏག་ཏག་བླུགས་ནས། There's not much to do when all I can is thinking about you. Not doing well, don't know where you are, 'cause you're not here. It's been way too long. If I could lay down beside you, I would. ད་ང་ག་རེ་ར་ཇིབ་ཅོག་ལ་སླེབས་སོང་སི་པི་ལ། ཨ་ནི་ད་རོགས་པ་སྒུག་བསྡད་ཡོད། ཨ་ནི་ཁྱེད་ཚང་མ་ལ་རོགས་པ་སྟོན་དགོས། སྔོན་ནས་བི་ལོག་ནང་རྒྱག་རྩིས་ལེན་གྱི་ཡོད་རེད་ཡ། ཨ་ནི་ཏིང་ཏིང་བྱེད་དགོས། གློག་འོད་ཡག་པོ་འདུག་གི་དེར། I would, I would, I would, I would. We talk on the phone. ད་ང་ཚོ་ཁ་ལག་ཟ་ས་ཡིན་སི་ལར། ཁ་ལག་ཞིམ་པོ་བྱུང་ཟེར། སི་ལར་དང་པོ་ཡོད་དོ་གྲོད་ཁོག་ལྟོགས་ལྟོགས་སྐྱོ་ར་ལས་ཟེར་ད་ད་གྲོད་རྒྱགས་ས། དེ་ལ་ཡ་གང་ཞིག་ཀེ་ཧྥེ་ཅིག་འདུག་ཀེ་ཧྥེ་མིང་ག་རེ་འདུག་ཀྲོ་ནི་ནོ་ལ་ཀེ་ཧྥེ་ཞིག་འདུག་འོ་དེ་ལ་ཁ་ལག་ཟ་ཡིན་པ་དེ་གང་། ད་ང་ཡ་པ་ཝར་བེང་ཅིག་ཉོ་ཡོད། འོ་དེ་ད་འགྲོ། ཨ་ནི་སི་ད་མོ་རང་འགྲོ་ཡ་རེད། ནི་ཛ་མུ་དིན། ང་རང་པ་ཅ་པ་སི་འགྲོ་ཡ་ཡིན། ཨ་འཇམ་པས་དེ་སི་ཏར་ཨེ་འདི་འདི་ཡ་རྒྱང་ལ་ཤོར་ཤི་ལ། ཨ་ཏིང་ནི་ཅིག་གོ་བཱའི་བཱའི། ད་ང་པ་ཝར་བེང་ཉོ་ས་ལི་ཡིན། ཉོ་ས་ཡིན་པ་པོ་ཀོ་རོ་མ་ནི། With or without wireless གཉིས་ཀ་རེད། Both. Both है ना? Subscribers आओ रस। आगे, आगे। हाँ, वो सब्सक्राइब करना। सब्सक्राइब करो, subscribe. Subscribe button दबाओ। हाँ। Bell icon མེད་པ་ཟེར་ཡིན་ཅིག་ང་ཚོ་ལྟ་ཡི་མ། ཁྱེད་མ། ཨོ་ཨོ། ཁྱེད་མི་འདུག Thank you भैया, thank you. ཨ་འདི་subscribe བྱེད་ལོ། སིད་བློག་ལ་སབ་སི་ཀ་རའིབ་བྱེད་རོགས་གནང་། དེ་སིད་བློག་སིད་བློག་དེ་སིད་བློག་ལ་སབ་སི་ཀ་རའིབ་བྱེད་རོགས་གནང་། བུ་མོ་མཛེས་མ་ཞིག་ད་འདི་ལ་སབ་སི་ཀ་རའིབ། སབ་སི་ཀ་རའིབ་བྱེད་རོགས་གནང་། སྒོར་གཞས་དང་འདྲ་མ་འདྲ་ཡོད་རེད། ཀོན་ཊེན་ཊི། जो भी चाहे तो गोर से तो गोर से और सब है। Free promotion में सब है अभी तो। ད་དང་པོ་ཀ་འོ་མར་མཛེས་མ་དེ་དང་པོ་དེ། Thank you भैया, thank you. སི་ཏ་ཀ་བར་ག་དོན་ད། ཨོ་ཀིའུ་ཊི། ཊུ་ནིང་བྱུང་བསམ་ཟེར་ན་བྱུང་། ཊུ་ནིང་མི་འདུག་འདི། དེ་དེ་ལ་གཞས་ཚོགས་དེ། དེ་པད་མ་ད་མ་དེ་ལ་འགྲོ་ད། ཚང་མ་ལོ་ད་ང་མེ་ཊོ་སི་ཊེ་ཤན་ནང་འཛུལ་ཚར་ཡིན། ཨ་ནི་སི་ཏར་མོ་མོ་ར་འགྲོ་སོང་། ང་ང་ར་ད་འགྲོ་དེ་ཡོད་པན་ཇབ་བ་སི་ཊི་ལ། ཚང་མ་ལོ་ད་ང་ང་ར་རུམ་ལ་སླེབས་ཚར་ཡིན། ཨ་ནི་སོ་གདོང་བཀྲུས་པ། ད་ཉལ་ཡིན་ཚང་མ་ལོ། ཨ་ནི་ད་གཟིམ་ཆ་གནང་གོ། ཨ་ནི་བརྙན་ཐུང་གསར་པ་ལྟ་ཡོད་ན་སབ་སི་ཀ་རའིབ་ལའིཀ་ཤེར་བྱས་དྲན་པ་བརྗེད་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Good night.